རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་བརྙན་ཐུང་ཐུང་ཐུང་ཞིག་བཟོ་ཡ་འདྲ་མོ་ཞིག་ཆགས་སོང་བ་ལ། ད་ལྟ་རྣམ་པ་ཚོ་མཁྱེན་གསལ་རེད། ད་ཉེ་ཆར་བོད་ནང་ལོགས་འཁྲུངས་སྐར་གྱི་སྐབས་སུ་བོད་ནང་ལོགས་ཀྱི་གཞས་པ་ལོ་གཞོན་ཞིག་གིས་གཞས་ཤིག་བཏང་འདུག་བ། ཁོང་གི་མཚན་ལ་ཨ་སང་འདྲ་བོ་ཞིག་ཞུས་བཞག་འདུག་ད་དེ་དྲ་ལམ་ཁག་ལ་ད་དང་པོ་མང་པོ་ཞིག་བཞག་སོང་ར། ད་དེ་རྗེས་སུ་ད་ལྟ་ད་འདུག་ཤི་དེ་བསྡད་དུས་ཏན་ཏན་ད་རྒྱ་མི་གི་འཇུ་བཟུང་བྱས་ཡོད་ཟེར་བ། དེ་སྟེང་ལ་ངས་གི་ནམ་རྒྱུན་ནས་ང་རང་གི་བསམ་སྟངས་ཤིག་ར་དེ་དང་སྦྲགས་ནས། ང་ཚོ་ད་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་གསར་ཁང་དེ་ཚོ་ནི་ད་ཏན་ཏན་ད་ཁོ་རང་གི་སྒྲིག་གཞི་དང་སྦྱོང་བརྡར་ཏན་ཏན་ཡོད་རེད་བ། ད་ཡོད་ཀྱི་ཡོད་པ་ད་ཤེས་ཡོད་རེད་བ། ད་ང་ཡིད་ཆེས་ཡོད། ག་རེ་བྱེད་དགོས་པ་དང་ག་རེ་བྱེད་མི་དགོས་པ་མཚམས་དང་ཚོ་ཏན་ཏན་ཡོད་པ་ད་ང་ཡིད་ཆེས་ཡོད། ཡིན་ན་ཡང་ད་གཙོ་བོ་དེ་སྒེར་གྱི་དྲ་རྒྱ་ཁག་སོགས། སྒེར་གྱི་དྲ་རྒྱ་ཁག་སོགས་ཀྱི་ད་ལྷག་བསམ་ལ་ང་99%ཡིད་ཆེས་ཡོད་རེད་བ། ཡིན་ན་ཡང་ད་ལྷག་བསམ་གཅིག་པུ་འདང་གི་མི་འདུག་བ། རྒྱབ་ལ་རྣམ་དཔྱོད་དགོས་འདུག་བ། སྐྱབས་མགོན་རིན་པོ་ཆེ་གི་གསུང་མང་པོ་ཞིག་ངས་ཐོས་བྱུང་། ཁོང་གི་རྩེད་མོ་དང་སྦྲགས་ནས། སྤུ་གུའི་སྐད་ཆ་སྟུག་རུས་དྲི་མ་ཁག་འདུག་བ་གསུང་གི་འདུག་བ། དེ་ཅིག་ག་རེ་ལབ་དགོས་རེད། ཚོར་བ་གཅིག་པུ་གི་ཡོང་ཡ་ཡོད་མ་རེད་བ། ཅིག་རྒྱབ་ལྗོངས་ལ་རྣམ་དཔྱོད་ཅིག་དགོས་རེད་བསམ་འདུག་དེ་བྱེད་དུས་ད་ངས་བལྟས་པ་ཡིན་ན་རེད་བ། བོད་ནང་ལོགས་ལ་ང་ཚོ་གང་བྱུང་མང་བྱུང་ལག་པ་མ་འཆང་ན་བསམ་གི་འདུག་ད་ལྟའི་གི་གཞས་དེ་ཅི་ལྟར་ངས་ཤེས་མ་སོང་། ཁ་ཤས་ཀྱི་རྡོ་ཡིན་ཐོག་བཞག་འདུག་འདྲ་བ་ཞིག་ལ། ངས་ང་ཚོ་སྔོན་མ་སྐད་ཆ་བྱུང་སོང་གྲོགས་པོ་ཁ་ཤས། ངས་དེ་ང་ཚོ་གི་ཕར་འདི་ནས་ཅིག་ཁྱབ་བསྒྲགས་ས་བསྒྲགས་རྡོ་བསྒྲགས་བྱས་པ་ན་ཨ་ནི་དེ་གནས་ཚུལ་བྱུང་གི་མ་རེད་པས་ཟེར་དུས། ཨ་ནི་མ་རེད་མ་རེད། ཁོ་རང་གི་ག་རེ་ཟེར་འཁྱུག་དབྱིངས་དང་འདར་དབྱིངས་སྒོ་ལ་བཞག་འདུག་ལབ་གི་འདུག་ད་དེ་ལབ་དུས་ཁོ་རང་ང་ཞེད་སྣང་ལངས་སོང་། དེ་འདྲའི་ལབ་པ་ཙམ་གྱིས་རྒྱབ་ལོགས་ལ་རྣམ་དཔྱོད་མེད་པ་འདྲ་བ་ཞིག་ངས་མཐོང་གི་འདུག་ཁོ་རང་གི་ད་ཏན་ཏན་བཞག་པ་ད་རེད་བ། དེ་མ་གཏོགས་ཁོ་རང་གི་ངོ་དེབ་ནང་ཐད་གཏོང་བྱས་པ་ད་མ་ཡིན་པ་ད་ཚང་མས་ཤེས་ཀྱི་རེད་བ། ཡིན་ན་ཡང་ཁོ་གི་གཞས་ཚིག་དེ་བསམ་བློ་བཏང་ད། ཁོ་གི་གཞས་ཚིག་དེ་སྙན་ངག་གི་རང་བཞིན་ཞིག་རེད། དེ་འདྲ་བ་དེ་གོ་ཐུབ་མཁན་ཞིག་དང་གོ་ཤེས་མཁན་ཞིག་མ་གཏོགས། ད་སྡུག་ས་ལས་བཤད་པ་ན་དེའི་གཞས་ཚིག་དེ་ག་རེ་ལབ་གི་འདུག་ང་ཚོ་ཕྱི་ལོགས་ལ་ཡོད་པའི་གི་བོད་པ་མང་པོ་ཞིག་བསྟན་པ་ན་མགོ་ཚོས་ཀྱི་མ་རེད་བསམ་འདུག་ངས། ད་དེ་ཕི་རྒྱ་མི་གི་འགོ་ཁྲིད་ག་རེ་ཟེར་དགོས་རེད་ན། མཐོན་པོ་ཞིག་གི་ད་ཁོ་གཞས་དེ་གི་ཅིག་གནས་ཚུལ་ཞིག་ཡོད་པ་ཤེས་ནས་འཇུ་བཟུང་བཏང་ཡོང་མཁན་ཡོད་ཀྱི་མ་རེད་ད། དེ་བྱེད་དུས་དེ་ང་ཚོ་གི་གཟབ་གཟབ་མ་བྱས་ན་ང་ཚོ་གི་སྐྱི་གཡའ་གི་ཉེན་ཁ་འདུག་བ། ལྷག་པར་དུ་ད་དེ་ནས་ཞོར་ལ་ཞུས་ན་འགྲིག་གི་འདུག་བོད་ཀྱི་ད་ལྟ་ཁུ་སུར་ལ་སོགས་པའི་དྲག་རྩལ་འགྲན་མཁན་དེ་ཚོ་ད་ང་ཚོ་གི་དྲ་ལམ་ཐོག་ལ་ཡར་སྤེལ། ད་ཐབས་སྡུག་ན་དེ་རྒྱབ་ལ་བོད་ཀྱི་རྒྱལ་དར་ཤོག་ཅིག་འདྲ་མི་འདྲ་བྱས་བསྡད་ཀྱི་འདུག་ད་དེ་ཚོ་དངོས་གནས་ང་ཚོ་གི་བསམ་བློ་བཏང་དགོས་ཡ་རེད་ཤག་ད་ངའི་ལྷག་བསམ་99%ལ་རྣམ་པ་ཚོ་ལྷག་བསམ་ལ་ངས་སྐྱོང་ཡོད་རེད་ངས་བསམ་གི་མི་འདུག་ད་ཡིན་ན་ཡང་མགོ་མི་ཚོས་ཨ་ནི་ཅིག་དཔའ་བོ་ཡིན་མདོག་མདོག་ད་ཅིག་མི་རིགས་ལ་རྒྱ་ཡིན་མདོག་མདོག་དེ་ཅིག་ཤོག་ཁ་ཤས་ཚོར་བས། དེ་ནས་ད་ཏོག་ཙམ་སྡུག་ས་ལས་བཤད་ན་དྲ་ལམ་དང་ལྡན་གི་ད། ང་དང་ང་ལྟ་བུའི་གི་ཡུ་ཊུབ་བཟོ་འདོད་མཁན་དེ་ཚོ་གི་ད་དེ་འདྲའི་ཅིག་ཧང་སང་སང་བྱས་ནས་པར་འདྲ་དེ་འདྲའི་སྦྱར་ནས་བཞག་ན། ཨ་ནི་མི་ཚང་མས་ཧང་སང་སང་བྱས་ནས་ལྟ་ནས་དེ་ལ་བརྟེན་ནས་སོ་སོ་ཁེ་བཟང་འདྲ་བོ་ཞིག་བསམ་བློ་བཏང་། དེ་འདྲའི་གི་ད་ཐབས་སྡུག་གི་གནས་ཚུལ་ཡོང་གི་ཡོད་རེད་བསམ་འདུག་ང་རང་འདྲ་ན་དང་པོ་ཤེས་པ་དེ་གནས་ཚུལ་ལྷག་པ་མཐོང་པ་དང་ངས་ཡུ་ཊུབ་དེ་བཟོ་རྩིས་བྱས་ཡིན། ཡིན་ན་ཡང་ངས་ཕྱིར་འཐེན་བྱས་ཡིན་རེད་བ། དངོས་གནས་ཤེས་པ་དེ་བཟུང་ཡོད་རེད་ཡོད་མ་རེད། ད་ངས་འདི་ནས་ཞིག་ལབ་བསྡད་པ་ན་ད་ང་རང་གི་ལབ་འཇོག་དེ་ང་རང་གི་ཤེས་བསྡད་པ་འདྲ་བོ་ཆགས་ཀྱི་རེད་བ། ང་ཚོ་བོད་ཀྱི་དཔེ་ལ་ཡོད་རེད་བ། མེ་ཚ་ཐོག་ལ་ཤིང་བཞག་པ་ཟེར་ཏེ་ཆགས་འགྲོ་འདུག་བ། དེ་འདྲའི་སོང་ཙང་ད་མདོར་བསྡུས་ནས་ངས་ཞུས་པ་ནི་མང་པོ་བཤད་ཡ་མེད། ང་རང་ད་ལས་ཀ་མང་པོ་ཞིག་བཀྲ་ཤིས་ཆོས་གླིང་སློབ་ཕྲུག་ད་ཞིག་དཔེ་ལས་ཀ་མང་པོ་ཡོད། དེའི་ནང་ནས་ངས་ཀྱི་བྲེལ་བ་བྱས་ནས་ཅིག་བཟོ་གི་ཡོད་ཡུ་ཊུབ་ཅིག་ད་ངས་བཞག་ཡ་དེ་བསམ་བློ་དྲུག་གསུམ་18བཏང་ན་ད་ཁོང་གནས་ཚུལ་ནི་ལྷག་ཙམ་ཡོད་ས་རེད། བོད་ཕྱི་ལོགས་ནས་ནི་རྒྱ་གྲགས་ཕོ་གྲགས་རེད། གཞུང་འབྲེལ་གཉིས་ཀའི་གི་དེ་ཐོག་མཐོང་བསྡད་འདུག་ནོར་ཝེ་གི་དེ་ཐོག་ལ་མཐོང་བསྡད་འདུག་བ། དེ་མ་ཚད་ད་ཅིག་བཤད་དེ་མང་པོ་བཤད་དེ་ཡོད་རེད་བ། དེ་བྱས་དུས་ད་ང་གཅིག་པུ་གི་གནོད་པ་གཅིག་མ་རེད་བསམ་ནས་ངས་ཞུས་ཡིན། རྗེས་མ་ནས་ཚང་མས་གི་བསམ་བློ་དྲུག་གསུམ་18བཏང་དགོས་ཡ་གལ་ཆེན་པོ་རེད། ད་ངས་ཞུས་ན་འགྲིག་སྐྱོན་མི་འདུག་གླུ་པ་བདུད་བྷེ་ཁོང་སྐུ་གཤེགས་ཚར་རེད་བ། བདུད་བྷེ་གླུ་པ་བདུད་བྷེ་གླུ་བླངས་ཚེ་མི་རིགས་ཀྱི་ལ་རྒྱ་90%རེད་ཟེར་ན་འགྲིག་གོ་ད་སྐྱབས་མགོན་རིན་པོ་ཆེ་བསྟོད་པ་རེད། ཡིན་ན་ཡང་མང་ཆེ་སྙན་ངག་ལམ་ནས་རེད་བ། ད་ང་ཚོ་གི་ཕར་རྩིས་འདྲ་བོ་ཞིག་སྤྲད་མ་བསྡད་ན་མང་ཆེ་ཤེས་གི་མ་རེད། བོད་ནང་ལོགས་ཀྱི་འགོ་ཁྲིད་ཡག་ག་དེ་ཚོ་གི་ཧ་གོ་ན་ཁ་གྲག་མ་རེད། རྒྱ་མི་གི་བོད་ཀྱི་སྙན་ངག་མགོ་ཚོས་ནས་སླེབས་ཡོང་གི་ཡོད་མ་རེད་བ། དེ་བྱེད་དུས་ང་ཚོ་གི་བོད་ནང་ལོགས་ལ་ཞེ་དྲག་ཞུ་དོགས་མ་བྱས་ན་སོ་སོ་གི་བྱེད་དགོས་ཡག་གི་ལས་འགན་དེ་བྱེད་རེད་བ། ད་ད་ལྟའི་གི་གནས་ཚུལ་དེ་བྱུང་ནི་བྱུང་ཚར་རེད། ད་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་པ་ཡིན་ན་ང་ཚོ་བོད་པ་ནང་ཁུལ་བར་ཅིག་ལབ་བསྡད་པ་ཙམ་མ་ཡིན་པ་རེད་བ། ད་ང་འདྲ་ན་བཤད་དེ་ཡོད་མ་རེད་བ། ཨིན་ཇི་བཤད་ཤེས་གི། ད་ཨིན་ཇི་གི་ཐོག་ལ་སོ་སོ་གི་སྒེར་གི་དྲ་ལམ་དང་། སྤྱི་པའི་དྲ་ལམ་ག་རེ་ཡིན་ན་ད་ཨིན་ཇི་གི་ཐོག་ལ་བཤད་ནས་རྒྱལ་སྤྱི་གི་ཐོག་ལ་ན་ཁྱབ་བསྒྲགས་བྱས་ད་གལ་ཆེན་པོ་རེད་བ། ད་ཤུགས་ཆེན་ན་སྡུག་ནི་ཆགས་ཚར་དུས་རྐྱེན་ངན་གྲོགས་ཤར་བྱས་བཞག་ན། ད་ལྟ་ངའི་རེ་བ་འདྲ་མོ་ཞིག་ཡིན། སེམས་གཏིང་གི་སྒོ་ཤེས་རབ་ཀྱི་གསུང་བ་ནང་བཞིན་ཁ་ཞིག་མི་གྲག་ཀ་མེད་ཆགས་སོང་ཟེར་ཡ་ད་ཆགས་སོང་བ་དེ་རེད། དེ་བྱེད་དུས་ནི་རྣམ་པ་ཚོ་དགོངས་འགལ་མ་འགྱུར་ཟེར། འོ་དེ་འདྲ་ཞིག་བཞག་གི་ཡིན། ཐུགས་རྗེ་ཆེ།